ཆི་ཕང་ཆུམ་ཉེ། ཨོམ་ཇུ་ཀ་ཉིག་ཙིང་། སེར་ཤི་ཕེ་ལེ་ག་ཏིག་ཏ་རེ་ལུས་པ་ཅ། ཉེ་ཕོ་བ་སྐོར་གེ་བི་ཇུག་མ་དུང་མ་ཅ། འོ་ཉེ་བ་བུ། ཐི་ནོང་ཆོ་ཆེ་ཉེ་ཡེ་སེ་གི་བར་དོ་དང་སྲིད་པ་ལས་ཀྱི་བར་དོ། འོ་ད་གན་ག་སྐོར་གེ་ཏིག་ཏང་དུ་ཞུ་ལེ་གི་ལ། ཨོམ་ཆ་ལོག་ཉེ་ཚ་ཐུར་ཇུ་ཀ། གི་བ་དེ་གི་ཐི་ནོང་ཚ་ཐུར་ལོག་ཞོ་ཉེ་ལ། བར་དོ་རྣམ་པ་དྲུག་ཤོ། རང་བཞིན་སྐྱེ་གནས་ཀྱི་བར་དོ། གཉིད་ལམ་ཉོན་འཁྲུལ་གྱི་བར་དོ། རང་སྣང་བསམ་གཏན་གྱི་བར་དོ། འཆི་ཁ་སྡུག་བསྔལ་གྱི་བར་དོ། ཆོས་ཉིད་ཡེ་ཤེས་ཀྱི་བར་དོ། སྲིད་པ་ལས་ཀྱི་བར་དོ། ཨ་ལ་ཀམ་ཉེ་བར་དོ་རྣམ་པ་དྲུག་ག་ཐུང་ཀ། ཆོས་ཧང་རང་མ་ཚང་པ་མན་ཅ། སངས་རྒྱས་ཀྱི་ཆོས་84000་གསུང་མཁན་ཐམས་ཅད་རང་བསྡུས་ཉེ་ལ་རོགས་ཏེ་ཁུངས་ག་བསྡུས་པའི་གི་ལ་ད་གསུང་མ་ཆོ་བ། ཉེ་ཁུངས་ཆོ་བ་ནང་གི་ཕྱི་ཕང་ཞུན་ཆུམ་ཉེ་ཐི་ནོང་ཤོ་ཆོས་ཉིད་ཡེ་ཤེས་ཀྱི་བར་དོ་དང་སྲིད་པ་ལས་ཀྱི་བར་དོ་ད་གན་ག་མདོར་བསྡུས་ཐུར་ཞུ་ཉེ་ལ། འོ་ཉེ་ནང་གི་སྒོ་དང་པ་རང་ཆོས་ཉིད་ཡེ་ཤེས་ཀྱི་བར་དོ་ད་གན་ག་བོ་ཤ་ཧང་ད་བོ་ཚུར་ག་ཕྱིན་མེ་ཡ་བདག་ཉེ་ལ། ཆོས་ཉིད་ཡེ་ཤེས་ཀྱི་བར་དོ་ད་གན་ག་བོ་ཤ་ཧང་ད་བོ་ཚུར་ག་ཕྱིན་མེ་ཡ་བདག་ཉེ་ལ། ཆོས་ཉིད་ཡེ་ཤེས་ཀྱི་བར་དོ་ད་གན་ག་བོ་རུ་མ་སྐབས་ཆོ་སེམས་ཧང་ད་བོ་ཆོན་ཅེ་ཡ་བདག་ཉེ་ལ། ཆོས་ཉིད་ཡེ་ཤེས་ཀྱི་བར་དོ་ད་གན་ག་བོ་ཆོ་ཤོང་ཕུ་ཉེ། ཤོང་ཤོན་དིན་ཆུམ་དེ་གི་ལུས་པོ་དང་རྣམ་ཤེས་བྲལ་ཆུ་མ་ག་ཚིག་ངན་ཤོ་ཆོས་ཉིད་ཡེ་ཤེས་ཀྱི་བར་དོ་ད་ནི་ཕྱིན་མེ། ཤོང་དང་ལུས་པོ་ཉིག་ཙིང་བྲལ་དེ་བ་ག་ཚིག་ངན་ཆོས་ཉིད་ཡེ་ཤེས་ཀྱི་བར་དོ་ནང་ག་ཆོ་ཧང་ད་བོ་ཨ་ནི་རྣམ་ཤེས་ཆོན་ཅེ་ཡ་ད་ནི་ལ། ཆམ་ཆམ་ག་ལ་ཡོང་ཁེ་ཉེ། ལྷ་ཚོ་ཁེ་པོ་ཅབ་གེ་ན་ནི་ཤར་གན་ཐང་དེ་ཉེ་བོ། ལས་ངན་པ་མང་པ་ཨན་ཐ་བ་གི། རང་དེ་ག་ལྷ་བ་གི་བོ། ཞི་བ་བ་གི་བོ། ཁྲོ་རི་ཉེ་ཨ་ནི་ཡོང་ཁེ་ལེ་ག། དགྲ་ཐུར་ཡོང་ཁེ་ལེ་ག། རིགས་ཐུར་ཨུ་ཉི་ཆོན་ཅ་ཨ་ད་གསུང་མ་ལ། ཆོས་ཉིད་ཡེ་ཤེས་ཀྱི་བར་དོ་ནང་ག་གཤེགས་པའི་སྐབས་སུ་ག་ཤོ། རང་གི་ཆོ་ལེ་སྐབས་སུ་ག་ལས་ངན་ཟག་པ་མ་ལེགས་པ་བ་བརྟེན་གྱི། ཞི་བའི་ལྷ་ཚོ་བ་གི་བོ་ཁྲོ་བོ་རེ་ནི། ཕྱི་ལྟར་ག་ཆེ་ཀེན་རྗེ་པོ་རེ་ནི་ནང་ལྟར་ག་སྤྱན་རས་གཟིགས་དབང་རི་ཁན་ད་བོ་ཨ་ནི་རྣམ་རྟོག་པ། ཧང་དང་འོན་ད་བོ་ཨ་ནི་ཤར་ནི་ཆོན་ཅ་ད་ནི། ཚིག་ནང་ག་གསུང་མ་ཅ་མེ་ལས་བེ་ཇ་བཀྲ་མ་ཤིས་པ་ཨ་ནི་ལ། ལས་ངན་སྡིག་སྒྲིབ་མང་པོ་ཨ་ནི་ལ་ཕྱི་ལྟར་ཆེ་ཀེན་རྗེ་པོ་ཨ་ནི་ཁྲོ་བོ་རེ་ལེ་ན་ད། ནང་ལྟར་ག་ཤོ། ཐུགས་རྗེ་ཆེན་པོ་གི་ལ་ན་ལས་མ་ལེགས་པ་མ་ཨ་ནི་ལ། སྤྱན་རས་གཟིགས་ཡང་མཇལ་བས་ན། ལས་མ་ལེགས་པ་ཁེ་པོ་ཨ་ནི་ལ། ཆེ་ཀེན་རྗེ་པོ་བཞེས་པ་ཨ་ནི་མཇལ་བས་ན། ད་ནི་གསུང་མ་ཅ་མེ་འོ་ཐ་དེ་ཀི་ན་ཆོས་ཉིད་ཡེ་ཤེས་བར་དོ་ནང་ག་འོན་ཁྲབ་ལུས་ཅ་གི་ཡོད་ལ། ཧང་ཨ་ནི་ཆོ་ལ་ག་ལས་མ་ལེགས་པ་བ་གི། འོ་ཉ་ཆོས་ཉིད་ཡེ་ཤེས་བར་དོ་ནང་ག་གཤེགས་པའི་སྐབས་སུ་ག་ཤོ། ཞི་བ་བ་གི་བོ་ཁྲོ་བོ་རེ་ནི། གོ་མ་གུ་མི་ཧན་བ་གི་བོ་གུ་མ་ཡེ་བ་རེ་ནི། ལྷ་ཚོ་བ། ཨུ་ཉུ་ཤོ་ཧང་ག་དབང་དུ་ཡ། ད་ནི་ལ་ཆོ་ལེ་སྐབས་སུ་ག་ལས་བཟང་ངན་ཉིག་ཙིག་ག་དབང་དུ་ཨ་ནི། ཆམ་ཆམ་ཡེ་དེ་ནི། ཆམ་ཆམ་ག་ལ། ཁྲོ་རེ་ནི། ཆམ་ཆམ་ག་ལ་ཞི་བ་རེ་ནི། ཨ་ནི་བ་རེ་ནི། ཆོས་ཉིད་ཡེ་ཤེས་བར་དོ་ནང་ག་ཆོ་ལེ་གི་ལ་ད། འོ་ཐེན་ཆོས་ཉིད་ཡེ་ཤེས་ད་གན་ཁེ་པོ་ཤོ། ལུས་པོ་དང་། རྣམ་ཤེས་བྲལ་དེ་ནི། འོ་ཐེན་ཨ་ནི་གཏུག་པའི་སྐབས་སུ་ག་ཤོ་ཆོས་ཉིད་ཡེ་ཤེས་ག་བར་དོ་ད་གན་ཁེ་པོ་ཟེ་མོ་ཐུར་ཁེ་ཉེ་བོ་འགྲིག་པས།